བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཞབས་པུས་སྨན་བཅོས་ཆེད་དེ་རིང་ཕྱི་ཟླ་6་པའི་ཚེས་23་རེས་གཟའ་ཉི་མའི་ཞོགས་པ་ཆུ་ཚོད་10་པའི་ཐོག་སུད་སི་ནས་མཁའ་ལམ་བརྒྱུད་ནིའུ་ཇར་སི་གི་ཊི་ཊར་བོ་རོ་གནམ་ཐང་ལ་ཕེབས་འབྱོར་དང་། ཆུ་ཚོད་10་དང་སྐར་མ་50འི་ཐོག་ནིའུ་ཡོག་དང་ནིའུ་ཇར་སིའི་དད་ལྡན་མི་མང་སྟོང་ཚོ་ལས་བརྒལ་བས་གྲལ་སྟར་བསྒྲིགས་ཏེ་ཕེབས་བསུ་གཟབ་རྒྱས་དང་བཅས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་མགྲོན་ཁང་ཕཱག་ཧའིཊ་ནང་ཞབས་སོར་བདེ་བར་འཁོད་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཨ་མི་རི་ཀ་ལ་ཆེད་ཕེབས་གནང་བ་ལོ་7་གྱི་གོང་ཡིན་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་གནང་བ་ལོ་6་གི་ནང་ཐོག་མ་དེ་ཆགས་ཡོད། ད་ཐེངས་གཙོ་བོ་སྐུའི་ཞབས་པུས་སྨན་བཅོས་ལས་དེ་མིན་གྱི་མཛད་འཆར་གཞན་གནས་སྐབས་རིང་མེད་པ་རེད་འདུག། ཡང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་མང་ཚོགས་རྣམས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་རྒྱལ་བའི་འཁྲུལ་ཞིག་གི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་ཡང་མུ་མཐུད་ནས་གནང་བཞིན་ཡོད་པ་རེད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ནས་གནས་ཚུལ་མཁོ་གཏོང་ཞུས་པ་ཡིན།